ལམ་སང་མ་ཕེབས་རོགས་བྱེད་ཅེས། ང་ཚོ་ཚང་མ་མཉམ་དུ་ཅིག་ཕེབས་ནས་མཆོད་ཡ་དང་ཅིག་དེ་སུ་གྲ་སྒྲིག་གནང་ཤག་ང་ཚང་མ་མཉམ་དུ་མཆོད་བྱེད་ལྷོད་ལྷོད་བྱེད་ཅེས། ཡང་དྲི་བ་དང་འབྲེལ་ནས་མཉམ་དུ་ཞུ་རོགས་བྱེད་ཟེར་ཅེས། དེ་རིང་གི་གཟའ་ཉི་མ་འདི་ང་ཚོ་བསྡད་དེ་བཅུ་ཞིག་ཟེར་ར་དེ་བཅུ་རེད། བཅུ་བཅུ་ནང་སྤྲད་རོགས་བྱེད་ཟེར་ཅེས། འདི་འདྲའི་གོ་སྐབས་ཅིག་ཡོད་པ་དེ་ཡང་འདི་སྤྲད་རོགས་བྱེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། Im Anschluss wird nun Parlamentarier Wangpo Tethong La die Abschlussrede halten. Und wir bitten euch danach nicht gleich aufzustehen und wegzugehen, sondern viele von uns haben zu Hause etwas Süßes und Salziges gebacken und es wäre schön, wenn wir alle zusammen diesen Sonntag, diesen schönen Anlass dann bei Kaffee und Kuchen und beim gemeinsamen Plaudern ausklingen lassen könnten. Dankeschön. དེ་གཞུང་འཛིན་དང་ཉི་མ་2008ནས་ད་ལྟ་བར་དུ་ལས་ཀ་བྱེད་མཁན་མང་པོ་ཁོང་ཚོ་དེ་ཚུད་བསྡད་ཡོད་རེད། ལས་ཀ་དེ་ན་འབྲེལ་བསྡད་ཡོད་རེད། དེ་འདྲའི་འདུག་ག་དེ་རིང་དེ་ངས་སྤྱི་འཐུས་མིང་ཁྱེར་ནས་གཙོ་བོ་བཤད་ཡ་དེ་མེད། ང་དེ་སྣུམ་འཁོར་ད་གང་བྱས་མི་འདི་ཚོ་ན་འབྲེལ་བསྡད་པའི་མི་ཞིག་ཡིན་དུས་འདི་གཅིག་དྲན་གསོ་བཏང་ཡ་གནས་ཚུལ་གཅིག་གཉིས་ཤིག་འདུག་ཁ་སང་དགོང་དག་ང་ཚོ་ཁོ་རང་གནམ་ཐང་ནས་དང་པོ་ད་རང་ཞོགས་ཀས་བསུ་ག་ཅིག་དེ་ནས་དགོང་དག་ང་ཚོ་འདུག་སེ་ཚིག་ཆོད། དེ་ནི་དྲང་པོ་ཞུས་ན་སྐུ་ཞབས་ད་རྒྱ་གར་ལ་ཁ་སང་ཐུགས་ཅིག་མཇལ་མ་གཏོགས་ང་ཚོ་སྒེར་གྱི་འབྲེལ་བ་ཡང་ན་སྤུན་ཀྱག་གི་འབྲེལ་བ་ཡང་ན་ཅིག་གང་བྱས་ལུང་པ་གཅིག་པའི་འབྲེལ་བ་སོགས་ད་ག་གེ་ཡོད་མ་རེད། དེ་བཞིན་འབྲེལ་བ་ཚུལ་ཆེན་ཡིན་པས་ན་ཅིག་སྤུན་ཀྱག་གི་འབྲེལ་བ་ཡིན་པས་ཡིན་ན་དེ་འདྲ་ག་གེ་མ་རེད། ང་ཚོ་ལས་དོན་གཅིག་ལ་ད་ག་འདྲའི་མཉམ་རུབ་བྱས་ནས་ད་ལས་ཀ་བྱས་ནས་འདུག་སེ་འབྲེལ་བ་ཆགས་བསྡད་པའི་མི་དེ་འདྲ་རེད། དེ་འདྲའི་འདུག་ག་ཁ་སང་དང་པོ་འཛོམས་འདུག་ག་ལ་ད་ངའི་ཚོར་བ་གཅིག་པོ་མ་རེད། དེ་རྗེས་སུ་མོ་དང་དེ་ཁ་ཅིག་ད་ལྟ་གྲོགས་པོ་རྙིང་པ་ཐུག་འདྲ་བ་ཞིག་དེ་འདྲའི་ཚོར་བ་བྱས་འདུག་ཡང་ཚོར་བ་མི་འདྲ་ཞིག་ག་རེ་འདུག་ཟེར་ན་མག་པ་རེ་ཞིག་ནང་གསར་པ་ཞིག་ལ་མཚན་ཁང་རེ་ཞིག་མི་དེ་ཞིག་འདྲ་དེ་འདྲ་རེ་ཞིག་ན་བསམ་བསམ་ཅིག་དྲི་བ་ཅིག་སླེབས་ད་ལམ་སང་དེ་འབྲེལ་བ་མི་འདུག་ག་ལ་ད་དེ་མི་འདུག་ག་ལ་དེ་འདྲའི་ན་ཅིག་ཚོད་ལྟ་སོགས་བྱས་ཀྱི་དུས་ཚོད་དེ་འདུག་དེ་འདྲའི་འདུག་ག་ལ་འདུག་སེ་འདུག་སེ་ང་ཚོ་སྐད་བཤད་ནས་ཁོ་རང་གི་ད་ལྟ་བླ་བྲང་ལ་ཉི་མ་ཁོ་རང་རྐང་རྩེད་སྤོ་ལོ་རྩེད་པའི་ལོ་རྒྱུས་དེ་འདྲ་གསུང་གི་འདུག་ཨ་ནི་དེ་ཧམ་རོ་དེ་ཡང་མ་བཏབ་ཀྱང་ཧམ་གོག་དེ་ཕེབས་ཏེ་ཕ་གིའི་བླ་བྲང་དགོན་པའི་བླ་མ་ཞེས་བརྗོད་པ་དེའི་དབུ་དེ་ག་ལ་ཞག་ཁ་ཟེར་ཕེབས་པའི་ལོ་རྒྱུས་དང་། དེ་ནས་ང་ཚོའི་ནི་སུད་སི་ནང་ལོགས་སྤོ་ལོ་རྩེད་པའི་རྐང་རྩེད་སྤོ་ལོ་རྩེད་པའི་ལོ་རྒྱུས་དེ་བཤད་པའི་དེ་ཡང་ཁྱེད་རང་གང་དེ་ཉི་མ་སུད་སི་གྲོས་ཚོགས་ནང་དུ་ཁ་གཏད་ཀྱི་ཚུལ་དུ་སེམས་ཤུགས་ནི་ཡོད་མ། དམིགས་ཡུལ་ཅི་ཟེར་ན་དཔེ་ཀྲམ་ཞིག་བཤད་ན་ཕ་གིའི་རྒྱུག་ཐུབ་པ་ལ་ཀྲམ་ཞིག་བཤད་ན་རྗེས་མ་དེ་ལ་དཔེ་ཁ་སྤྲོད་ཆེན་པོ་དེ་ལ་ཡང་སྐོར་ཞུས་མ་གཏོགས་མ་སྐོར་གྱི་མེད་ཟེར་མཁན་དེ་འདྲ་ཡོད་ཟེར་ཞུ་རྒྱུ་བྱུང་། ད་ག་འདྲ་འདུག་སེ་འདུག་སེ་བྱས་ན་རྩེད་མོ་རྩེས་ནས་ད་ག་འདྲ་ང་ཚོ་སྐད་ཆ་དེ་ཚོ་ཡག་པོ་བྱུང་། ཨ་ནི་བྱུང་ནས་མི་དང་མི་གི་ཨ་ནི་འདུ་ཤེས་རེ་བྱས་ནས་ད་ང་ཚོ་སྐད་ཆ་དེ་ལྷོད་ལྷོད་བཤད་བྱུང་། འདི་མ་གཏོགས་ད་ལྟ་བར་དུ་ཨ་ནི་ལས་དོན་ཁོ་རང་རང་སྒང་ལ་ང་ཚོ་འབྲེལ་བ་བྱུང་བཞག་པའི་མི་ཞིག་ཤ་སྟག་ཆགས་བསྡད་ཡོད་རེད། དེ་འདྲའི་ཐོག་ལ་ད་དེ་ད་རེས་དེ་རྣམ་པ་ཚོའི་ཐུགས་སྣང་བྱུང་ཡོད་ན་ད་ལྟ་དེ་བཀའ་མོལ་གནང་སྐབས་དེ་ཅིག་ག་ཚད་ཁག་པོ་བྱུང་ཡོད་པ་ཡིན་ནའི་ག་ཚད་ད་བོད་ནང་ལ་ཛ་དྲག་ཡོད་པ་ཡིན་ནའི་ཅིག་རྒྱ་མི་ལ་ཁྱེད་རང་ཚོ་སྡང་སེམས་ཆགས་པ་སྡུག་ཅག་རེད་མནར་གཅོད་འདི་འདྲའི་བཏང་ཁོང་ཚོ་དཔེ་དགྲ་ཤ་ཕར་དེ་འདྲ་ལོ་ཚ་འདི་འདྲའི་ཚིག་གཅིག་ཡང་ཧ་ལམ་མ་གསུངས་ཅིག་ཁྱེད་རང་ཚོ་ཏན་ཏན་ཐུགས་སྣང་བྱུང་ཡོད་རེད། གཙོ་བོ་ཀུན་སློང་དེ་ག་ནས་བཞེས་པ་རེད་ཟེར་ན་དེ་འདྲའི་དེའི་བཀའ་མོལ་གནང་སོ་སོའི་ཕ་མས་ཀྱི་ཨ་ནི་སྤུ་གུ་གཅིག་ལ་ད་བརྩི་མཐོང་བྱས་པའི་ཨ་ནི་དྲན་གསོ་དེ་ཡིན་ཞེས་གསུངས་སོང་། དེ་ནས་བཞིན་ཨ་ནི་བོད་མི་མང་ལ་ད་དངོས་གནས་ཤ་ཚ་ད་ག་ས་བརྩེ་དུང་གི་ད་འགན་ཅིག་ཡོད་པའི་ཨ་ནི་གི་འོག་ནས་ད་ག་འདྲའི་ཕྱག་ལས་མང་པོ་ཞིག་ཅིག་གནང་ནས་འདིའི་ཐོག་ནས་ད་ག་འདྲའི་ནུས་པ་ཞིག་ཐོན་གནང་པ་ཞིག་ད་གསལ་པོ་ཞིག་ག་རེད་བསམ་གྱི་འདུག་དེ་འདུག་པ་དེར་དེ་ང་རང་དེ་སྐད་ཆ་ཉན་པའི་ཐོག་ནས་བསླབ་བྱ་དེ་འདྲས་ཅིག་ཉན་འདུག་རྣམ་པ་ཚོ་ཡིན་ནའི་འདི་ཡིན་པ་ཡིན་ནའི་ཐུགས་བཞག་ཡ་མེད་འགྲོ་བསམ་པའི་དྲི་བ་ཅིག་འཁོར་གྱི་འདུག་དེ་འདྲས་ཡིན་དུས་དེའི་རྗེས་ལ་དེར་དེ་བཀའ་མོལ་གནང་ཡ་ཅིག་ལ་ད་བོད་ནང་ལ་ཛ་དྲག་དེ་འདྲས་འདུག་རང་ལུས་མེར་སྲེག་བཏང་ཡའི་གནས་ཚུལ་ཅིག་གསུངས། སྐུ་ཞབས་ཁོ་རང་ཡང་དེ་འདྲས་ཅིག་སྐབས་ལ་ད་ག་འདྲས་ག་རེ་བྱས་འདུག་དེ་འདྲས་ཆགས་མེད་འགྲོ་བསམ་པའི་དེ་ནི་དངོས་གནས་བསམ་ཚུལ་ཆེན་པོའི་འོག་ནས་ད་ག་འདྲས། ཕར་དགོངས་པ་བཞེས་ཚུར་དགོངས་པ་བཞེས་མཐའ་མ་དེ་འདི་འདྲ་མ་གནང་ཡག་གི་ཐག་གཅོད་བྱུང་ཤག་ད་འདི་ངས་ང་རང་ཡིན་པས་ན་ད་རྗེས་སུ་ཡི་རང་ཞུ་ཡག་མ་གཏོགས་ང་ཚོའི་སྤྱི་ཚོགས་ནང་མི་དྲག་ག་དེ་ང་ཚོ་དགོས་ཀྱི་ཡོད་རེད། མུ་མཐུད་བོད་པའི་ཐོག་ལ་ཕྱག་ལས་གནང་མཁན་ཅིག་དགོས་ཀྱི་ཡོད་རེད་མ་གཏོགས་འདུག་སེ་བྱས་ཏེ་མེད་ལ་ཕྱིན་སོང་ན་དངོས་གནས་ལོག་ད་སེམས་འཚབ་བྱེད་ཡག་གི་གནས་ཚུལ་ཞིག་མ་གཏོགས་མ་རེད་བསམ་པའི་བསམ་ཚུལ་ཅིག་ཤུགས་ཆེན་པོ་ཡོད། དེ་འདྲའི་ཐོག་ང་རང་ཚོ་མི་ཉུང་ཉུང་རེད། མི་སྤུས་དག་པོ་དེ་ཉུང་ཉུང་རེད། དེ་འདྲའི་ཐོག་ད་རེས་དེ་ད་སྐུ་ཞབས་སུད་སི་ལ་ཕེབས་དང་ང་རང་ཚོའི་དེ་སུད་སི་ནང་ཡོད་པའི་བོད་པའི་སྤྱི་ཚོགས་ཆུང་ཆུང་དེ་ནང་ལ་དེ་རང་ཅིག་ག་ཤོད་རེད། ཉམས་མྱོང་དང་སེམས་ཤུགས་དང་གང་ཅིའི་ཐོག་ནས་ག་ཤོད་སྣོན་པ་ཤུགས་ཆེན་པོ་ཅིག་ཆགས་ཡོད་རེད་ཞེས་ཞུ་ཡ་ཡིན། འདི་ལ་དེ་ཕལ་ཆེར་བོད་ཚང་མའི་ཚབ་ཅིག་ཞུ་ན་འགྲིག་འདུག་དགའ་ཚོར་ཆེན་པོའི་ངང་ནས་ད་དེར་དེ་དགའ་བསུ་ཞུ་ཡ་ཞིག་དང་མུ་མཐུད་ནས་སྐུ་ཞབས་ཁོ་རང་གི་ཕྱག་ལས་ཁག་ང་ཚོས་རྒྱབ་སྐྱོར་གནང་གི་རེད། དེ་འདྲའི་ནི་མཐའ་སྡོམ་དེ་རྣམ་པ་ཚོར་འབོད་སྐུལ་ཞུ་ཡ་དེ་སྐུ་ཞབས་ཀྱི་ཕྱག་ལས་དེ་ག་ལ་ང་ཚོས་ བསམ་བློའི་ཐོག་ནས་རྒྱབ་སྐྱོར་གནང་དགོས་ཡ་ཅིག་ཆགས་འདུག་དེ་སོང་ཙང་ཡིན་དེ་ཡིན། དེ་བཞིན་ཁ་ཡོད་ལག་ཡོད་ཀྱི་ད་ཅིག་རོགས་པ་ག་རེ་དགོས་དེ་ནས་གནང་རོགས་གནང་ཞུ་ཡ་ཡོད། མཐའ་མ་དེ་གལ་ཆེ་ཤོས་དེ་དེའི་ཞལ་འདེབས་གནང་སོང་། མུ་མཐུད་ནས་སྐུ་ཞབས་དཔེ་བཞག་ན་ད་ཆེ་ཤོས་ཡོད་པའི་དེ་ཚོ་ང་དཔལ་འབྱོར་ཡིན་པའི་ཐོག་ཡིན་པའི་ནས་དཔལ་འབྱོར་ཐོག་ནས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞེས་ངས་དེ་ནས་མ་ཞུ་ཡ་ཡོད། དེ་ལས་རྣམ་ཚོ་ཚང་ཕེབས་པའི་ད་དེ་གྲ་སྒྲིག་གནང་མཁན་ཚང་མ་ལ་ཚོགས་ཁང་ཚང་མ་ངས་འཚམས་འདྲི་དང་ཐུགས་རྗེ་གནང་ཞུ་ཡ་ཡོད། དེ་ནས་འཇིགས་བྲལ་གློག་བརྙན་གྱི་ལས་ཀ་དེ་མགོ་ནས་བར་དང་དེ་ནས་ང་རང་ཉིད་ཀྱི་ད་མི་ཚེའི་བརྒྱུད་རིམ་གྱི་དཀའ་སྡུག་གང་མང་ཞིག་གི་བརྒྱུད་རིམ་ལ་གདོང་ལེན་བྱེད་རོགས་གྲོགས་པོ་འཇམ་དབྱངས་ཚུལ་ཁྲིམས་ལ་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ངས་ད་ལྟ་ཐོག་དང་པོ་དེ་གྲོགས་པོ་འཇམ་དབྱངས་ཚུལ་ཁྲིམས་ལ་ཁ་བཏགས་ཅིག་སྒྲོན་ནས། དེ་ནས་ད་སྐུ་ངོ་དབང་པོ་ལགས་རེད། དེ་ནས་ད་གློག་བརྙན་ཚོགས་པ་གི་ལས་བྱེད་པ་མང་པོ་ཞིག་གིས་ད་འཇིགས་བྲལ་གློག་བརྙན་དེ་ལས་རོགས་བྱེད་པ་ནི་རྣམ་པ་ཚོ་བཀའ་དྲིན་རྗེས་དྲན་བྱས་ཏེ་ད་ལྟ་དེ་ནས་ཚོགས་པའི་ཟུར་དེ་ནས་ག་འདྲའི་ས་གནས་ཀྱི་ང་ཚོ་རྟོག་ཞིབ་ཀྱི་དེ་ཚབ་ཁ་ད་ཟོ་ཟེར་ན་དེ་ཕོ་གསར་མེད་ག་འདྲ་ཁ་ད་བཀའ་དྲིན་རྗེས་དྲན་བྱས་ད་དེ་ནས། དེ་ནས་བྱས་དེ་ནས་ཚོགས་སྡེ་སོ་སོ་ད་མང་ཞིག་མ་སོང་ད་ད་རུ་རེ་ལྷན་ཚོགས་ཡོད་ད་ད་མང་པོ་ཞིག་འདུག་དེ་ནས་དེ་ཚོ་ད་ཚོགས་པ་རེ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 ་ལ་བཀའ་དྲིན་རྗེས་དྲན་གྱི་ཆེད་ད་ད་ཁ་བཏགས་ཅིག་དེ་ཅིག་རེད། དེ་འདྲ་མི་མང་ཨ་ཅེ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 ་ད་ཨ་ཅེ་སྐུ་ངོ་ལེགས་པ་རེད། ད་སྐུ་ངོ་ཨ་ཅེ་གཉིས་རེ་ཆགས་འགྲོ་གི་རེད་ད། Kusho möchte sich auch bei einigen Leuten bedanken. Als erstes bei seinem Freund Can Sürüm, der ihn schon seit dem Beginn unterstützt hat, und danach Ombola und dann die ganze Filming for Tibet Gruppe, mit denen er zusammen auch den Film produziert hat. Komm, komm. ཨ་ནི་དེ་འདྲ་མི་མང་གི་དེ་ཚེ་ཨ་ནི་བུད་མེད་ཚོ་ལ་མཚོན་ན་ཨ་ཅག་པད་མ་ལགས་ཕེབས་རོགས་བྱེད། ཚིག་གྲོགས་ཡིན་ན་དཔེར་ན་ད་ནང་བཞིན་ད་ལྟ་གི་དུས་ཚོད་ནས་ག་ས་ལ་སུད་སི་གཞུང་དང་བཅས་ག་རེ་ཡིན་ན་ཁོ་རང་འགན་འཁྱེར་བྱེད་པའི་ཕྱག་ལས་མང་པོ་ཞུ་བཞིན་ཡོད་རེད། ནུ་མ་ལགས་ཕེབས་རོགས་བྱེད། ནུ་མ་ལགས་ཡིན་ན་སྐུ་ཞབས་བོད་ནས་ཡོད་དུས་ནས་ཅིག་བྱས་དངོས་གནས་སི་ཡ་ཀུ་ན་ཡི་ང་ཚོ་འབྲེལ་བ་མང་པོ་བྱུང་ཚར་རེད། ཁོ་རང་ཧ་གོ་བ་ད་ལྟ་བར་དུ། སྐུ་ཞབས་པའི་ཕྱི་ལོགས་ཕེབས་པ་ཁོ་རང་དེ་ཡང་གསང་བ་ཞིག་བསྡད་ཡོད་སྲིད་ཅེས་ལབ་ཡོད་མ་རེད། ལྷག་པར་དུ་སྐུ་ཞབས་མཚོན་ཏེ་ད་ལྟ་ཅིག་སུད་སི་ཕེབས་ཡག་གི་བི་ཟ་དང་ཡི་གེ་བྲིས་ཡག་དང་དེ་ཚོ་འགན་གཙོ་བོ་དེ་ཁོ་རང་གིས་བྱས་ནས་ཕྱག་གནང་ཡོད་རེད། ད་ལྟ། མི་རེ་གསར་པའི་དཔའ་བོ་ཕེབས་རོགས་བྱེད། སྐུ་ཞབས་ཚང་མ། བདེ་སྡུག་གནས་སྟངས་ཆ་ཚང་ལ་བོད་ཀྱི་ཡུ་རོབ་གཞོན་ནུའི་ངོས་ནས་དངོས་གནས་སྐུ་ལས་ཞེ་པོ་ཅིག་ཐུགས་འགན་ཞེ་པོ་ཅིག་རེད་དང་མེད་པ་ཞིག་ཡོད་རེད། འདི་ཚང་མ་ལ་ཡང་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་མཉམ་དུ་སྐུ་ཞབས་ཀྱི་རྣམ་ཚོ་ཁྱོད་ཚོ་རྒྱུན་ལས་སུ་ཡང་ཕེབས་པ་ཡིན་ན་མཇལ་ཏེ། རྣམ་ཚོ་ད་ལྟ་ང་ཚོ་མཉམ་དུ་ད་ལྟ་ཕི་ལིམ་ཕོར་ཊི་བེཊ་མཉམ་དུ་ལས་ཀ་བྱེད་མཁན་དེ་ཅིག་ཆགས་པའི་ཡུ་ཁུ་རེན་གཞོན་ནུའི་ངོས་ཀྱི་ང་ཚོ་རོགས་པ་བྱེད་མཁན་སྐུ་ཚེ་ཅིག་འོ་ཐུགས་རྗེ་ཆེ། ད་ལྟ་བར་དུ་རྦད་དེ་ལོ་རྒྱུས་ཁ་ཚང་ལ་རོགས་པ་གནང་སོང་། ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་ལྷོད་ལྷོད་བྱས་ཕེབས་ཤོག་ཨ་ནི་སྐུ་ཞབས་ག་མི་ཤེས་ཡ་དང་རྣམ་ཚོ་ཚང་མ་ལྷོད་ལྷོད་བྱས་ཕར་ཚུར་དུ་ཅིག་ཞུ་རོགས་བྱེད་ཤོག་ད་ཚང་མ་དེ་ཆེད་ལས་ལ་ཁྱེད་རང་ལས་བཟང་ཡ་ཏེ་ཅིག་མ་འཆམ་པ་དང་འདྲ་ཡིན་ན་ནི་དགོངས་པ་བཞེས་རོགས་བྱེད། གང་ཡིན་ཟེར་ན་ང་ཚོ་མི་ཉུང་ཉུང་བྱས་དུས་ཚོད་ཐུང་ཐུང་བྱས་ཨོན་ལན་ནས་དངོས་གནས་ཉིན་མཚན་མེད་པར་ཉི་མ་རེ་འཛོམས་ཙང་དངོས་གནས་དེ་མེད། ང་རང་དངོས་གནས་ཀྱི་ཉམས་མྱོང་རང་ལ་ཉི་མ་བྱས་རང་ལས་ཀ་ཆ་ཚང་ཅིག་ཆུ་ཚོད་15་16་ལས་ཀ་དེ་འདྲ་མང་པོ་བྱས་པ་ང་ཡིན་མིན་ནས་ངས་གོ་ཤོག་དེ་འདྲ་ཤོད་དེ་འདྲ་གས་གས་མེད། འཛོམས་ཙང་གཉིད་མ་ཁུག་ཅིག་དེ་འདྲ་ཉི་མ་གཉིས་གཅིག་གཉིས་དེ་འདྲ་གཉིད་མ་ཁུག་དེ་འདྲ་མང་པོ་བྱུང་། རྣམ་འདི་གཞན་དག་གཞོན་གཞོན་འདི་ཚོ་ཚང་མ་ཡིན་ན་དངོས་གནས་དྲང་གནས་ཀྱི་སོ་སོ་གི་དུས་ཚོད་དང་འདི་ཚང་མ་རྦད་དེ་བློས་བཏང་ཅིག་དངོས་གནས་དྲང་པོ་བཤད་ན་ཚང་མ་གཞོན་གཞོན་ཅན་ཅན་གྱི་སྤྱི་བོ་བཏང་ཅིག་བསྡད་པ་རེད་བསམ་པའི་མེད་པ་ཡིན་ན་དངོས་གནས་དེ་འདྲ་མེད་པ་ཅིག་ད་ལྟ་བོད་དུ་ཉི་མ་གཅིག་མ་ཉི་མ་ཉི་མ་ལོ་ལྔ་དྲུག་ཅིག་ལ་ཡང་འདྲ་ཅིག་ཅིག་དེ་བྱས་ཏེ་བསྡད་ཐུབ་པ་མ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་ལ་རྣམ་པ་ཚོ་ཚང་མ་དངོས་གནས་ང་རང་ངོས་ནས་ཡིན་ན་ཡང་དགའ་ཚོར་ཆེན་པོ་ངང་ནས་དེ་རིང་སྐུ་ཞབས་མཉམ་དུ་འདི་འདྲ་བྱུང་ཐུབ་པ་དང་འདི་གཉིད་ལམ་བཅས་ཡིན་ལ་དངོས་གནས་འདི་འདྲ་དགའ་སྤྲོ་ཅིག་ལ་མ་འོངས་པ་ཡིན་ན་ང་ཚོ་སྤོབས་པ་ཅིག་དང་ད་དུང་མུ་མཐུད་དུ་གདུང་སེམས་མཉམ་སྐྱེད་དང་ཆིག་སྒྲིལ་ངང་ང་ཚོ་བོད་པ་སྤྱི་ཡོངས་རྡོག་རྡོག་བྱས་ཡ་ཚིག་ཆུང་ཆུང་འདི་འདྲ་ཅིག་མ་ལྟ་བ་དང་དོན་དག་ཆུང་ཆུང་འདི་འདྲ་འཐུས་ཤོར་འགྲོ་ཡ་དངོས་གནས་ངས་ད་ནི་དགོང་དག་འདི་འདྲ་ཞུ་བྱུང་། ང་ཁ་པར་བཏང་ཡོང་འགྲོ་ཟེར་དགོངས་དག་སྐུ་ཞབས་སུ་རེ་ཞིག་ན་བུ་མོ་ས་ཡ་དྲུག་གི་མི་ཆགས་ཡོད་རེད། ཁོ་རང་གི་ཕྱག་ལས་གནང་པའི་ནས་བུ་མོ་ས་ཡ་དྲུག་གི་ཆེད་དུ་གནང་ཡོད་རེད། ཁོ་རང་གཙོ་བོ་ཡིན། ཁོ་རང་རང་གི་དོན་དག་ཡོད་ན་བུ་མོ་ས་ཡ་དྲུག་གི་དོན་དག་བྱས། དེ་ཡིན་དུས་ཙམ་པ་ང་རང་ཚོ་ཚང་མ་ཆིག་སྒྲིལ་བྱས་ཡ་དང་ཚིག་ཆུང་ཆུང་དང་དོན་དག་ཆུང་ཆུང་ནང་ལ་མ་བལྟས་པའི་སྒང་ནས་དངོས་གནས་དྲང་གནས་ཀྱི་ང་ཚོ་ག་འདྲ་ཅིག་དཀའ་ངལ་ཅིག་ཡོད་པ་ལ་ག་འདྲ་ཅིག་བྱེད་དགོས་རེད། དེ་སོ་སོ་སོ་གྲོས་བཏང་བྱས། འདི་འདྲ་ང་ཡིན་པས་ན་མི་ཚེ་ལོ་20་རྩ་ལྟ་བྱས་ན་མང་པོ་ཐུག་མྱོང་། འཛོམས་དང་སྒང་ལ་ཡང་ཞུ་དུས་ཙམ་པ་སྒང་གི་མཐོང་ཆུང་བྱས་ཡ་དམའ་འབེབས་བྱས་ན་མང་པོ་ཐུག་ཡིན་པས་ན་སོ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 ་བསམ་བློ་ཞིག་བཏང་ཡོང་དུས་ཙམ་པ་སོ་སོ་བོད་པ་ཞིག་ཡང་སོ་སོ་ལས་ཀ་བྱེད་ཐུབ་ཀྱི་རེད། སོ་སོ་བྱེད་དགོས་ཡ་དེ་དྲང་པོ་དྲང་བཞག་བྱས་དངོས་གནས་དྲང་གནས་སོ་སོ་འགྲོ་ཐུབ་པས་ན་དངོས་གནས་འཛོམས་དང་ཅིག་དེ་འདྲ་བསམ་ཤེས་བྱ་དགོས་ན་དེ་ཆོས་ཡོད་མ་རེད་བསམ་བསམ་མཁན་འདྲ་མང་པོ་བྱུང་ཡོད་པ་ཡིན་པས་ན་རྣམ་པ་ཚོ་ཚང་མས་སྐུ་མཁྱེན། འདི་འདྲ་ཞིག་མ་འོངས་པ་ངའི་རེ་བ་ལ་སྐུ་ཞབས་ལས་ཞུ་ཚེ་ལ་ང་ཚོ་ད་ལྟ་ཨོམ་ལགས་གསུངས་ནང་བཞིན་ང་ཚོ་ད་ལྟ་མུ་མཐུད་དུ་སུད་སི་བོད་རིགས་མི་མང་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་ཡོད་རེད། རྦད་དེ་བོད་ནང་ལོགས་ནས་ན་ཡང་རེ་བ་ཤ་རྒྱག་པ་ང་ཚོ་དེ་ལས་ལྷག་གི་ནུས་པ་ཐོན་དེ་ལས་ལྷག་གི་ལས་འགུལ་རེད། དེ་གནང་ཡག་གི་རེ་བ་ཞུ་ཡིན། དགོངས་དག་གནང་གི་དགོངས་དག་